ཟླ་བ་འདིའི་ཕྱི་ཚེས་25ཉིན་མོ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ། སྦེང་ལོར་ལྷོ་སྤྱི་དང་རྒྱ་གར་གནད་ཡོད་མི་སྣ་གཉིས་ཀྱིས་གཙོས་པའི་བཀྲ་ཤིས་ལྷུན་པོའི་དགོན་པའི་འདུས་མང་ཡོངས་དང་། དེ་ག་ནང་བཞིན་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ལྷན་བཞུགས་ཐོག་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་ལ་ཡ། བཀྲ་ཤིས་ལྷུན་པོའི་མཁན་ཚབ། སྔགས་ཆེན་དར་པ་ཁྲི་སྤྲུལ་རིན་པོ་ཆེ། དཀའ་ཆེན་བསྟན་འཛིན་ཚུལ་ཁྲིམས་མཆོག་ནས། བཀྲ་ཤིས་ལྷུན་པོའི་བླ་སྤྱི་ལྷན་ཁང་དང་། པཎ་ཆེན་ཨིརྟི་ནི་ཞབས་ཞུ་ལས་དོན་བསྟི་གནས་ཁང་གཉིས་ཐུན་མོང་གི་ཐོག་ནས། སྐུའི་འཁྲུངས་སྐར་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་སྒྲོག་སྦྱང་གནང་བའི་ནང་ལོགས་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་དམིགས་བསལ་གྱི་ཉིན་མོ་འདིར། འཛམ་གླིང་ཁྱོན་ཡོངས་ནས་ཁོང་ཉིད་གློད་གྲོལ་ཡོང་རྒྱུར་ལས་འགུལ་སྤེལ་མཁན་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡབ་ཡུམ་སྐུ་འཁོར་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་བཅས་འཕྲལ་དུ་གློད་གྲོལ་ཡོང་རྒྱུར་གོམ་པ་མདུན་སྤོས་ཀྱི་ལས་འགུལ་སྤེལ་རྒྱུ་ཚང་མས་སྔར་བཞིན་རྒྱབ་སྐྱོར་གནང་རྒྱུར་ཡིད་ཆེས་བརྟན་པོ་ཡོད། མཛད་སྒོའི་ཐོག་ལ་ཡང་དམིགས་བསལ་སྐུ་མགྲོན་སྦེང་ལོར་ལྷོ་སྤྱི་མཆོག་ནས་ཀུན་གཟིགས་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ་བའི་སྐོར་ལ་ཡང་འདི་འདྲ་ཞིག་གསུངས་གནང་གི་འདུག། སྐུ་མདུན་གྱིས་དེ་ད་ལྟ་བཙན་བྱོལ་ལ་བཞུགས་བྱས་ནས་ཐུགས་རེ་གནང་བ་ནང་བཞིན་གྱི་89བར་དུ་ལ་ཁ་ཡོད་ལག་ཡོད་ཀྱི་པཎ་ཆེན་སྐུ་ཐོག་གོང་མའི་གི་བོད་ཀྱི་སྐད་རིག་གཞུང་ཆོས་དེ་ནང་བཞིན་ཁོར་ཡུག་འདི་གའི་ཆ་ཚང་ལོ་ལ་ཡ་རྩ་ཆེན་པོ་ལེགས་གསུང་གནང་ཡོད་རེད་དེ། ཡིན་ནའི་རྒྱ་ནག་གིས་དེ་ལས་ལྡོག་བྱས་ནས་སྲིད་བྱུས་མང་པོ་ཅིག་སྤེལ་གྱི་ཡོད་དུས་ག་ལ། ཨ་ནི་འདི་གའི་དེ་ཐོག་ལ་ཡ་ད་མཛད་པ་རླབས་ཆེན་པོ་ཅིག་བསྐྱངས་ཡོད་པ་དེ་ཞུ་མི་དགོས་རེད། སྐུ་ཕྲེང་ཨ་ནི་11པ་ད་ད་ལྟའི་ཆ་ལ་ཡ་གར་སོང་ཆ་མེད་ཀྱི་95གི་ཕྱི་ཟླ་4པའི་ཚེས་17ནས་ཆགས་པ་ཡིན་ཙང་། ད་འདི་རྗེས་ལ་ཡ་ད་ལྟའི་ང་ཚོའི་རེ་བ་བཅང་ཡས་འདི་རྒྱ་ནག་གི་སྲིད་བྱུས་གུ་ཡངས་ཟེར་ཡས་འདི་དང་ང་ཚོ་ལ་གྲོས་མོལ་གྱི་གནང་ཡས་ཀྱི་ཁོར་ཡུག་ཅིག་བཏོན་པ་ཡིན་ན། འདི་ལ་ཡ་ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གོམ་པ་སྤོ་ཡས་ཅིག་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་ག་ལ། ཨ་ནི་བོད་ནང་གི་ད་རིག་གཞུང་བོད་ནང་གི་ཁོར་ཡུག་སྐད་གོམས་གཤིས་འདི་གའི་ཚང་མ་ལོ་འདི་དང་འབྲེལ་བ་ཆགས་ཀྱི་ཡོད་པ་ཅིག་ལ་ཡ་ཨ་ནི་ངོས་འཛིན་ཞུས་ན་ཕལ་ཆེར་མ་འགྲིག་ཡ་མེད་འགྲོ་བསམ་གྱི་འདུག། གཞི་རྩའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་མོ་དེ་བོད་ནག་ཆུ་ལྷ་རི་རྫོང་དུ་སྐུ་འཁྲུངས་ཤིང་། ཁོང་དགུང་ལོ་6ལ་ཕེབས་པའི་སྐབས་དེ་ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན་མོ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གསལ་བསྒྲགས་བསྐྱངས་པའི་ཉི་མ་གསུམ་གྱི་རྗེས་དེ་ཁོང་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ཆ་ལོ་ངོ་28ཕྱིན་པའི་རྗེས་སུའང་ཁོང་རྣམ་པ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།